རྩ་བ་མི་ཆོས་ལུགས་གཞན་དག་གི་ཐོག་ནས་གསུང་གི་ཡོད་རེད། ལྷག་པར་སངས་རྒྱས་པའི་ཆོས་ཀྱི་ནང་ནས་ཨེ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་། ཨེ་ནི་རང་གི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ལ་འབད་རྩོལ་ཇི་ལྟར་བྱས་པ་ནང་བཞིན། གཞན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས་གཞན་གྱི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་བྱེད་དགོས་ཀྱི་རེད་པ། རང་གཞན་གཉིས་ཀ་སྡུག་བསྔལ་མི་འདོད་མཚུངས་པ་ལ་སྡུག་བསྔལ་མི་འདོད་པ་མཚུངས་པ་ཅིག་ལ་སོ་སོའི་སྡུག་བསྔལ་གཅིག་པོ་སེལ་ཡག་བསམ་བཏང་བསྡད་ཡག་དེ་རྒྱུ་མཚན་མི་འདུག་ག། རང་གཞན་གཉིས་ཀ་ལ་བདེ་བ་འདོད་པ་མཚུངས་པ་ལ་རང་གཅིག་པོ་གི་བདེ་བ་བསམ་བཏང་དགོས་ཡག་དེ་རྒྱུ་མཚན་མི་འདུག་ག། ལྷག་པར་དུ་ཡང་རང་ཟེར་ན་གཅིག་རེད་བ། གཞན་ཟེར་ན་མཐའ་ཡས་པ་རེད་བ། གཉིས་ནས་ང་མིའི་སྤྱི་ཚོགས་ཅིག་ཡིན་ཕྱིན་ཆད་ལ་རང་གི་ལྟོ་གོས་ད་ཟས་གོས་གནས་མལ་ཡོ་བྱད་ཚང་མ་ལོ་གཞན་ལ་བརྟེན་འདུག་བ། ཟས་གོས་གནས་མལ་ཡོ་བྱད་ཨེ་ནི་སྙན་གྲགས་གང་དང་ཅི་ཡིན་ནི། ཚེ་འདིའི་མངོན་མཐོའི་ཕུན་ཚོགས་གང་དང་གང་ཡིན་ནི་གཞན་ལ་བརྟེན་པ་ཞིག་མ་གཏོགས། གནམ་ནས་བབས་པ་ཡིན་མ་རེད། ས་ནས་སྐྱེས་པ་ཡིན་མ་རེད། སོ་སོས་སོ་སོ་གཅིག་པོ་སྒྲུབ་མཁན་རེད་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཇི་ཙམ་གྱིས་ཙང་ད་གཞན་ལ་ཡང་ཕན་བདེ་བསྒྲུབ་ན་རང་གི་ཅིག་བདེ་བ་ཡོང་ཡག་གི་ཆ་རྐྱེན་ཡོང་སའི་གཞི་དེ་དེ་ལ་གྲོགས་པོ་སྒྲིག་གཉེན་སྒྲིག་འཆམ་པོ་བྱས་བྱས་པ་ཡིན་ན་སོ་སོ་བདེ་བ་ཡོང་ཡོང་རེད། སོ་སོ་ཁེ་བཟང་རག་རག་རེད། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་ཅིག་གཞན་ཟེར་ཡ་དེ་རང་སྒེར་གྱི་སོ་སོའི་བདེ་སྐྱིད་ཀྱི་གཞི་རྩ་རེད་བ། གཞི་རྩ་དེ་ཡལ་བར་དོར་ན་བདེ་སྐྱིད་ག་འདྲ་ཟིན་གྱི་རེད། མི་ལ་མགོ་སྐོར་བཏང་། མི་ལ་ཧམ་པ་བཤད། མི་ལ་ཐུབ་ཚོད་བཤད། མི་དགྲ་ལ་བཟོས་ན་སྐྱིད་པོ་ག་འདྲ་ཟིན་གྱི་རེད། འཕྲལ་སེལ་མགོ་སྐོར་དང་ཐུབ་ཚོད་བཤད། དབང་ཡོད་བཤད་བྱས་ནས་དངུལ་འབེལ་པོར་བརྗོད་པ་དང་ཅིག་ནུས་པ་ཆེན་པོར་བརྗོད་པ་ཡིན་ནའི་སེམས་ཀྱི་ནང་ལ་སྐྱིད་པ་ཁྱོན་ནས་ཡོད་མ་རེད། མི་རོགས་པ་ཚོ་ཡིན་ནའི་སེམས་ཀྱི་གཏིང་ནས་གྲོགས་པོ་ཆགས་ཐུབ་ཡ་ཡོད་ཡ་ཡོད་མ་རེད། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་བ། ཡིད་ཆེས་ཟེར་ཡ་དེ་དྲང་པོ་བྱས་ན་ཡིད་ཆེས་ཡོང་གི་རེད་བ། དྲང་པོ་མ་བྱས་ན་ཡིད་ཆེས་ཡོང་གི་རེད་བ། ཡོན་ཏན་ག་ཚད་ཡོད་ནའི་དྲང་པོ་མ་བྱས་ན་སུས་ཡིད་ཆེས་ཀྱི་རེད། རྒྱུ་ནོར་ལོངས་སྤྱོད་ཡོད་ནའི་དྲང་པོ་མ་བྱས་ན་ཡིད་ཆེས་བྱེད་ཀྱི་མ་རེད་བ། སྟོབས་ཡོད་ནའི་དྲང་པོ་མ་བྱས་ན་ཡིད་ཆེས་ཡོང་གི་མ་རེད་བ། དྲང་པོ་དྲང་བཞག་བྱེད་ད། འོ་ད་སྤྲང་པོ་ཅིག་ནས་དྲང་པོ་དྲང་བཞག་བྱས་ན་མིས་དེ་ཡིད་ཆེས་བྱེད་ཀྱི་རེད། སྔས་མ་ད་ང་ཚོ་ཕལ་ཆེར་སྤྱི་ལོ་1960འི་ནང་དུ་བ་ང་ཚོ་བོད་པ་མང་པོ་ཅིག་ཀུ་ལུའི་ནང་ལ་ལམ་བཟོ་རྒྱུག་བྱས་བསྡད་ཀྱི་ཡོད་རེད། དེ་དུས། དེ་དུས་མི་ཚང་གཅིག་ལས་ག་ནས་རྐུན་མ་བྱུང་བ་ཡིན་ན་གཅིག་རེད། དེ་དུས་ཨེ་ནི་རྐུན་ཁ་ཕོག་བསྡད་པའི་མི་གཅིག་དང་ཨེ་ནི་དེ་རྐུན་མ་ཤོར་སའི་མི་ཚང་དེ་བྱས་ནས་ཁོ་ཚོ་དེ་ཁ་མཆུ་བཟོ་ཞིག་ཐུག་དེ་དུས་ནང་སྲིད་ཀྱི་ལས་བྱེད་པ་གཅིག་ཡི་གེ་ཡར་དེའི་དོན་དག་ལ་ཡར་ཕྱིན་པ་རེད། དེ་དུས་རྨ་གཡང་ལགས་ཡིན་པ་ཡོད། རྨ་གཡང་ལགས་ཡི་གེ་ཕྱིན་པ་རེད། གཞུག་གུ་རྨ་གཡང་ལགས་ཟེར་འདུག་ཡི་གེ་ཁོ་རང་ཚོ་གྲོང་གསེབ་ཀྱི་ས་ཁུལ་དེ་མི་ཚང་སྐྱོ་པོ་གཅིག་གི་པཱ་ལགས་ཅིག་ཡོད་རེད་ས། དེ་ས་ཁུལ་དེ་ཚང་མས་བདེན་པ་སྨྲ་བ་གཅིག་ལ་བརྩི་གི་ཡོད་རེད་ས། སྐྱག་རྫུན་རྒྱུན་ནས་མ་བཤད་མཁན་དྲང་པོ་གཅིག་ལ་བརྩི་གི་ཡོད་རེད་ས། བྱས་ཙང་ད་ངས་ལ་ཁྲིམས་ཁང་སྐད་ཆ་གང་མི་འདུག་ད་ང་ཚོ་པཱ་ལགས་འདི་རྩར་འགྲོ་ས། ད་པཱ་ལགས་འདི་གིས་ག་དུས་ཡིན་ནའི་དྲང་པོ་བཤད་ཡ་མ་གཏོགས་སྐྱག་རྫུན་རྒྱུན་ནས་བཤད་གི་མ་རེད། ས་དེ་འདྲ་ཡིན་དུས་ད་ང་ཚོ་ངས་ལ་ད་ཁ་མཆུ་ཐུག་བསྡད་པ་དེ་པཱ་ལགས་རྩ་ལ་སྐད་ཆ་དྲི་གར་འགྲོ་ས་བྱས་ལབ་རེད་ས། ཡག་པོ་འདུག་ག་པཱ་ལགས་ལ་རྒྱུ་ཡོད་ནས་འདི་ཆགས་པ་ཡིན་མ་རེད། དེང་དུས་ཀྱི་ཤེས་བྱ་ཡོན་ཏན་ཡོད་ནས་འདི་ཆགས་པ་ཡིན་མ་རེད། དཔུང་སྟོབས་ཡོད་ནས་འདི་ཆགས་པ་ཡིན་མ་རེད། མི་ཚེ་དྲང་པོ་སྐྱེལ་ཡིན་དུས་ས་ནས་མི་ཆ་བཞག་པ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་དྲང་པོ་ཆགས་ན་ཡིད་ཆེས་ཡོང་གི་རེད། ཡིད་ཆེས་བྱུང་ན་གྲོགས་པོ་ཆགས་ཡོང་གི་རེད། དེ་འདྲ་ཡིན་དུས་མི་ལ་ཡ། མིའི་སྤྱི་ཚོགས་ནང་གི་མི་ཞིག་ཡིན་ཕྱིན་ཆད་ལ་གྲོགས་པོ་དགོས་འདུག་བ། འབྱོར་ལྡན་རྒྱུ་ཞེ་པོ་ཅིག་ཡོད་དེ་ངའི་སེམས་ཀྱི་གཏིང་དེ་གྲོགས་མེད་གཅིག་པུ་བྱས་བསྡད་ནས་ཨེ་ནི་ཉལ་ཐ་འདྲ་འཐེན། ཆང་འཐུང་ཨ་རག་འཐུང་ཨེ་གཞུག་གུ་དེ་རང་ཤི་རྒྱབ་བསྡད་བསྡད་ཀྱི་འདུག་བ། ཆོག་གི་མི་འདུག་བ། བེང་ནང་ལ་ཡ་དངུལ་དཔེ་ས་ཡ་བྱེ་བ་དུང་ཕྱུར་མང་པོ་བཞག་བྱས་ཨེ་དེ་བདག་པོ་ཁོ་རང་སྐྱིད་པ་གང་ཡོད་མ་རེད། ཁང་པ་ཡག་པོ་ཞིག་ནང་ལོགས་ལ་བསྡད། ཨེ་ནི་ སེམས་དཔེ་ཁ་ལ་ཅིག་ཅིག་བརླག་བསྡད་པའི་བཟོ་འདྲ་ཅིག་སྟོང་པ་རུ་ཅིག་བསྡད་དེ་ངས་ངོ་ཤེས་པ་དེ་འདྲ་མང་པོ་ཡོད། འབྱོར་ལྡན་འབྱོར་ལྡན་རེད། ཤེས་ཡོན་ཡོད་རེད། སྙན་གྲགས་ཡོད་རེད། རེད་དེ་ཡིན་ནའི་ཏོག་ཙམ་མར་ལྷོད་ལྷོད་རུ་ཞིག་མར་བསྡད་བྱས། ཅིག་འཚམས་འདྲི་བྱ་རོགས་སྐད་ཆ་འདྲ་ཆགས་པོ་རུ་བཤད་དེ་དེ་ཕར་རྫོགས་སོང་ན་ཨེ་ནི་སྡུག་སྐད་ཞེ་པོ་སྐྱེ་གི་འདུག་བ། སྐྱིད་པོ་ཁྱོན་ནས་མི་འདུག་ཟེར་དེ་འདྲ་བཤད་ཀྱི་འདུག་བ། ཟེར་དེ་འདྲའི་བསམ་བློ་བཏང་དུས་ཙང་ནས་ང་ཚོ་བོད་པ་སྤྱིར་བཏང་རུ་ད་ཆོས་ཀྱི་བསམ་བློ་ཏོག་ཙམ་ཡོད་བསྡད་མཁན་ཅིག་ལས་རྒྱུ་འབྲས་ཀྱི་བསམ་བློ་ཅིག་ཏོག་ཙམ་འཁོར་བསྡད་མཁན། བྱམས་ཀྱི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འདྲའི་བསམ་བློ་ཏོག་ཙམ་ཡོད་བསྡད་མཁན་ཚོ་ཏན་ཏན་སེམས་སྐྱིད་པ་རེད་ཤག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ད་གཅིག་པ་རེད་དེ། ཡིན་ནའི་སྡུག་བསྔལ་ལ་ལྟ་སྟངས་དང་བདེ་བ་ལ་ལྟ་སྟངས་དེ། བདེ་བ་དང་སྡུག་བསྔལ་གང་གིས་མྱོང་གི་གང་གིས་མྱོང་བའི་ང་ཟེར་ཡ་དེ་གི་ལྟ་སྟངས་མི་འདྲ་ཞིག་ཡོད་པའི་དཀའ་སྡུག་ལ་ཏན་ཏན་མི་འདྲ་བའི་ཁྱད་པར་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ་ད་སྙིང་པོ་དེ། ང་ང་ཟེར་ནས་ད་ཞེ་པོ་ཅིག་གི་གཞན་དེ་ཁྱད་དུ་བསད་མཁན་གྱི་ང་ཟེར་ཡག་གི་གཅེས་འཛིན་ངར་འཛིན་གཅེས་འཛིན་དམ་པོ་དེ་གཅིག་ལྷུག་དང་། དེ་ནས་ངས་མཚོན་པའི་ང་ཡི་བདེ་སྡུག་གི་མྱོང་བ་དང་ད་ག་ནང་བཞིན་གྱི་བདེ་སྡུག་གི་མྱོང་བ་ཡོང་ཡག་གི་ཕྱིའི་རྐྱེན་དེ་ཚང་མ་ལོག་ལ་ལྟ་སྟངས་དེ་ཚུགས་ཐུབ་པ། བདེན་པ་བ། བཅོས་སུ་མེད་པ། དེ་འདྲའི་གཅིག་གི་སྣང་ཚུལ་ཅིག་ང་ཚོར་ཡོད་བསྡད་པ་དེ་ངོ་སྤྲོད་བྱས་ནས་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ད་ཟེར་ཡ་གཅིག་གི་ལྟ་བ་ཅིག་བཤད་ཡོང་འདུག་དེས་ཅིག་སེམས་ཀྱི་ནང་ལ་ཅིག་བདེ་བ་དང་སྡུག་བསྔལ་གྱི་ཕྱིའི་རྐྱེན་ནང་གི་རྐྱེན་བདེ་སྡུག་མྱོང་བ་པོ་རང་ལ་ཅིག་ལྟ་སྟངས་ཁ་ཚད་ཀྱི་ཕ་གིའི་དམ་འཛིན་ཤུགས་ཆེ་ཡོད་པའི་ཚོད་ཀྱིས་མི་སྲིད་པ་དེ་འདུག་ཡོད་རེད། ཁོ་ཏོག་ཙམ་ལྷུག་ཤིག་ཤིག་ཅིག་ཡོད་པ་ཡིན་ན། ཏན་ཏན་སེམས་ཀྱི་ཁྱད་པར་ཆགས་ཡོད་རེད། ཙང་ད་འདི་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པ་རེད་ཤག་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཆགས་ཡོད་རེད། ད་ཆོས་ལུགས་ལྟ་གྲུབ་ཡོད་པའི་ཆོས་ལུགས་ཕལ་ཆེར་བཅུ་ཕྲག་ཁ་ཤས་ཤིག་མེད་འགྲོ། ད་ཡིན་ནའི་འདི་ནང་གཙོ་ཆེ་རུ་ད་ཡེ་ཤུའི་ཆོས། ཁ་ཆེའི་ཆོས། ཇུའུ་གི་ཆོས། ཨེ་ནི་ཧིན་དུ། ད་གཅེར་བུ་པ་རེད། གྲངས་ཅན་པ་རེད། རིག་བྱེད་མཐའ་པ་རེད། དེ་ཚོ་གྲས་མི་བསམ་གཏན་གྱི་སྒོམ་རྒྱག་ཡོད་རེད། འདོད་པའི་ཡོན་ཏན་ལ་ཉེས་དམིགས་བསྟན་ནས་ཆགས་བྲལ་གྱི་ཉམས་ལེན་བྱེད་ཀྱི་ཡོད་རེད། ཚངས་སྤྱོད་ཀྱི་བརྟུལ་ཞུགས་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲའི་ཡག་པོ་ཤ་ཡོད་རེད་དེ། ཡིན་ནའི་དེ་ཐམས་ཅད་ལོག་གི་བདག་ཏུ་འཛིན་པ་ལ་ད་དུང་ཕ་གི་བདག་འཛིན་ལྷན་སྐྱེས་ཡོད་པའི་ཐོག་ལ་བདག་འཛིན་ཀུན་བརྟགས་ཀྱི་ལྟད་མོར་བཏང་འདུག་བ། གྲུབ་མཐས་བསླད་ནས་བདག་འཛིན་ལྷན་སྐྱེས་དེ་ལྟད་མོར་བཏང་ནས་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ནས་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས་གསུངས་པ་ནང་བཞིན་རེད་ཤག་དེ་བདེན་པ་རེད་ཤག་བདག་འཛིན་བརྟན་དུ་བཏང་ནས་ཚུར་སྒྲུབ་བསྡད་མཁན་དེ། ནང་པ་སངས་རྒྱས་པའི་ཆོས་ལས་ཕྱི་རོལ་དུ་གྱུར་པའི་ཆོས་དེ་དེ་ཕལ་ཆེར་ཚང་མ་ལོག་གི་བདག་འཛིན་བརྟན་དུ་བཏང་གི་ཡོད་རེད། བདག་ཏུ་འཛིན་པ་དེ་བདག་ཏུ་གྲུབ་པར་འཛིན་པའི་བློ་དེ་ཤུགས་ཆེར་བཏང་གི་ཡོད་རེད། སངས་རྒྱས་པའི་ཆོས་གཅིག་པོ་གིས་བདག་མེད་པ་ཟེར་ཡ་དེ་གསུངས་ཡོང་གི་འདུག་བ། ཟེར་བ་ད་དེ་འདྲ་ཡིན་དུས་ཙང་ན་འདི་ངས་ཟེར་ཡ་དེ། སངས་རྒྱས་པའི་ལྟ་གྲུབ་དེ་ང་ཚོ་བོད་མི་རིགས་ལ་ཡ་ད་གཙོ་བོ་མི་མཁན་ཆེན་ཞི་བ་འཚོ། དཔལ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན། ད་ལྟ་ཁོང་བོད་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ད་གདན་ཞུ་གནང་བྱས། ཨ་ནི་མཁན་སློབ་ཆོས་གསུམ་གདན་འཛོམས་པའི་འོག་ནས་ང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་འདི་ད་དེ་དུས་ནས་ནི་འགོ་ཚུགས་པ་རེད།